ཆ་རྒྱུས་མེད་པའི་མི་ལ་བརྩེ་སེམས་ཁ་བརྡ་ལབ་བྱ་ཅིག་གནང་རོགས། རང་ཡུལ་མེད་པའི་འཁྱམ་པོ་ཡི་མི་ལ་ཤ་གསུམ་གནས་ཚང་ཅིག་གཡར་དང་། ལ་དྭགས་ཡུལ་དེ་འདི་འདྲའི་མཛེས་ལ། དེ་ལས་མཛེས་པ་ལ་དྭགས་ཀྱི་བུ་མོ། ཁྱེད་དང་ང་གཉིས་གཉེན་སྒྲིག་ཅིག་བྱུང་ན། ངའི་སེམས་པ་ཁྱེད་ལ་ནི་ཕུལ་ཆོག་ངའི་སེམས་པ་ཁྱེད་ལ་ནི་ཕུལ་ཆོག་ཏུ་ཏུ་རུ་རུ་ཏུ་རུ་རུ། མཛེས་མ་མཛེས་མ་དེ་འདྲ་མ་ཟེར་རོགས། གཅེན་གཅུང་གཅེན་གཅུང་དེ་འདྲ་མ་གནང་། བུ་མོ་བུ་མོ་ང་ཉམ་ཆུང་། བུ་མོ་བུ་མོ་ང་ཁྲེལ་མ་བྱུང་། བཀྲ་ཤིས་བདེ་ལེགས། ཤ་ཁང་པ་སངས་ཚེ་རིང་གི་ཡུ་ཊུབ་ཆེ་ནལ། བྱས་ཙང་ངའི་ཡུ་ཊུབ་ཁ་བྱང་ནང་ལོགས་ལ་དེ་ནི་ཤ་ཁང་པ་སངས་ཚེ་རིང་དེ་རྣམ་པ་ཚོས་མཁྱེན་བསྡད་ཡོད་རེད། སྔོན་ནས་གསལ་བསྒྲགས་ཞུས་པ་ཡིན། SHAKGANG། ཨ་ནི་པ་སངས་ཚེ་རིང་བྱས། བྱས་ཙང་རྣམ་པ་ཚོ་འདིའི་ནང་ལོགས་ལ་ད་ང་ཚོས་བོད་མིའི་སྒྲིག་འཛུགས་ཀྱི་ད་2020ལོ་འདི་ནི་རྒྱལ་བ་རིན་པོ་ཆེ་སྐུ་ཕྲེང་14པ་ཆེན་པོ་མཆོག་གིས་ད་ང་ཚོ་བཀའ་དྲིན་རྗེས་དྲན་གྱི་ལུས་ལ་གསལ་བསྒྲགས་བསྒྲུབས་ཟིན་པ་རེད། དེ་འདྲ་སོང་ཙང་དེའི་ཆ་ཤས་ཆུང་ཆུང་ཅིག་ལེན་པའི་ཐོག་ནས་བྱས་ཙང་ཡུ་ཊུབ་ཀྱི་འདི་ཤ་ཁང་པ་སངས་ཚེ་རིང་གི་ཆེ་ནལ་ནང་ལོགས་ལ་ད་ཉི་མ་ཁ་ཤས་ཤིག་ཕྱིན་ཚར་སོང་། ང་ཚོ་ལེ་ཚན་དྲུག་པ་བཏོན་ཚར་བ་ཡིན། བྱས་ཙང་འདི་ནང་ལོགས་ལ་བཙན་བྱོལ་བོད་མིའི་གི་བཅའ་ཁྲིམས་རིན་པོ་ཆེ་འགྲེལ་བཤད་འདུག་རྒྱབ་ཀྱི་ཡོད། བྱས་ཙང་རྣམ་པ་ཚོ་ངེས་པར་དུ་དུས་ཚོད་ཁོམ་གི་ཁོམ་གི་གཟིགས་པ་ན་ཏན་ཏན་ཐུགས་ཕན་གསོས་ཀྱི་རེད་བསམ་གྱི་འདུག་བྱས་ཙང་རྣམ་པ་ཚོ་འདི་གཟིགས་ནས་གལ་སྲིད་ད་ཐུགས་ཕན་གསོས་པ་དང་ཅིག་ཡག་པོ་གཟིགས་ཀྱི་ཡོད་ན་རྣམ་པ་ཚོས་ཀྱི་ངེས་པར་དུ་ལའིཀ་ཁ་བཏགས་གནང་རོགས་གནང་། ད་ག་ནང་བཞིན་གྱི་རྣམ་པ་ཚོས་ཀྱི་གུས་བཀུར་གནང་རོགས་གནང་། ཤེ་རིང་གནང་རོགས་གནང་། ཤེར་གནང་རོགས་གནང་། བྱས་ཙང་རྣམ་པ་ཚོས་ཀྱི་ད་ཨ་ནི་ངས་ད་ལྟ་བཅའ་ཁྲིམས་རིན་པོ་ཆེ་དེ་ད་ཅིག་གི་རྣམ་པ་ཚོ་ཐུགས་བློ་ཁེངས་པོ་བྱུང་བ་ཡིན་ན། སབ་སི་ཀ་རའིབ་གནང་རོགས་གནང་། སབ་སི་ཀ་རའིབ་གནང་རོགས་གནང་། རྒྱུན་དུ་ནས་མངགས་ནས་བཞུགས་རོགས་གནང་། ད་ག་ནང་བཞིན་གྱི་རྣམ་པ་ཚོ་ད་ཐུགས་སྤྲོ་པོ་བྱུང་བ་ཡིན་ན། Hit the notification bell. ཨོ་ལེ་བྲིས་པོ་བྱས་པ། འདི་དུང་བཞག་ན་ག་ཚོད་ནས་ངའི་ལས་ཀ་འདི་ལས་ཤོར་ལ་བྱེད་ཀྱི་ཡོད་རེད། ག་དུས་ཡར་འཇུག་ཨབ་ལོཌ་ཞུ་དགོས་རེད་པ། དེ་ལྟར་འདི་བྱེད་ཀྱི་ཡོད་མེད་མཁྱེན་གྱི་མ་རེད། བྱས་ཙང་རྣམ་པ་ཚོ་ཏག་ཏག་འབྱོར་འགྲོ་གི་རེད། བྱས་ཙང་འདི་དམིགས་ཡུལ་འདི་ད་ང་ཚོའི་གི་མི་མང་གཞོན་སྐྱེས་ཡི་གེ་མ་མཁྱེན་པ་མཁྱེན་པ་ནས་བློ་ཁོམ་མེད་པ་ཚང་མ་ལོག་གི་ཁྲིམས་ཀྱི་གནས་ཚུལ་མཁྱེན་པས་ན་དེ་ནས་ང་ཚོ་བཙན་བྱོལ་གྱི་གཞུང་འདི་སྲ་མཁྲེགས་ཅན་ཅིག་ནུས་པ་ཅན་ཅིག་ནི་ཆགས་ཡག་གི་རེ་བ་ཆེན་པོ་ཡོད། བྱས་ཙང་རྣམ་པ་ཚོའི་བརྒྱུད་ནས་པ་འདི་རྒྱ་ཁྱབ་ཅིག་ལ་སྤེལ་ཡག་གི་ཕྱག་རོགས་གནང་རོགས་གནང་ཞུ་ཡ་ཡིན། བཀྲ་ཤིས་བདེ་ལེགས།